ནི་དེ་རིང་གི་བརྗོད་བྱ་གཉིས་པ་གི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཁ་སང་གཟའ་ཕུར་བུའི་ཉིན་ལ་མཇུག་སྒྲིལ་བའི་རྒྱ་ནག་དམར་ཤོག་ཚོགས་ཆེན་སྐབས་19པ་གི་ད་ཚང་འཛོམས་གྲོས་ཚོགས་ཐེངས་བཞི་བ་དེའི་སྟེང་གི་ཐོག་ཤོག་དང་མཐོང་སྣང་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བརྗོད་བྱ་གཉིས་པ་འདིའི་ཐད་ལ་བཀའ་མོལ་གནང་མཁན་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ད་སྤྱིར་བཏང་རྒྱ་ནག་གི་ནང་ལ་ནམ་རྒྱུན་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་དང་དམར་ཤོག་ཚོགས་ཆེན་ཟེར་ཡ་འདི་འདྲའི་གི་ཚོགས་འདུ་མང་པོ་ཅིག་ཚོགས་ཡོད་རེད་བ། ད་ཐེངས་གི་ཚོགས་འདུ་འདི་གལ་ཆེན་པོ་འདྲ་བོ་ག་ཚོད་ཆགས་ཡོད་རེད། རེད། ད་རྒྱ་ནག་ཅིག་གི་ཚོགས་འདུ་རུ་ཅིག་གལ་ཆེ་ཤོས་ཤིག་ང་ཚོ་རྟག་པར་གོ་བསྡད་ཡ་ཅིག་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཚོགས་ཆེན་དང་ཏང་གི་འཐུས་མི་ཚོགས་ཆེན་ཟེར་དེ་རེད། ད་དངོས་གནས་དབང་ཆ་ཡོད་པར་ད་རྒྱ་ནག་ནང་ལོགས་ལ་ད་དམར་ཤོག་ཚོགས་ཆེན་བྱེད་དགོས་རེད་པ། དེ་འདྲ་སོང་ཙང་དམར་ཤོག་ཚོགས་ཆེན་དེ་ཡིན་ན་ད་ཚོགས་ཆེན་རང་དེ་འཐུས་མི་ཚང་མ་ཡོད་པའི་འཐུས་མི་ཚང་མ་སོགས་རེད། ད་འཐུས་མི་རྒྱ་ཆེ་དེ་ཡོད་པའི་ཡིན་ན་ཚོགས་ཆེན་དེ་ཡིན་ན་ཅིག་གི་ད་ཚོགས་ཆེན་རེ་རེ་ཚོགས་དུས་ཙམ་པ་ཡིན་ན་དཔེར་ན་ཆ་བཞག་ན་ད་ང་ཚོ་དེ་ད་ལྟ་ནས་ཐག་ཉེ་ཤོས་དེ་ཚོགས་ཆེན་སྐབས་19པ་ཚོགས་སོང་ཨ། ད་ཚོགས་ཆེན་གཅིག་ཚོགས་ཚར་སོང་ན་ཚོགས་ཆེན་དེ་ལ་ཡ་དེ་རྗེས་ལ་ཡ་ཡིན་ན་ཨ་ནི་རྒྱ་ནག་དམར་ཤོག་གི་དབུས་རྒྱུན་ལས་ཀྱི་ཕ་གིའི་ཨ་ནི་ཚོགས་མི་གྲས་ཡིན་པའི་དེ་གའི་ནང་ལོགས་ཀྱི་ཨ་ནི་ཁོ་ཚོའི་ཚང་འཛོམས་གྲོས་ཚོགས་ཟེར་ཚུགས་པ་ད་དེའི་འཐུས་མི་དེ་ཡིན་ན་ཁོ་རང་ཚོ་ཕ་གིའི་ཨ་ནི་རྒྱ་ནག་དམར་ཤོག་གི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ཡོད་པའི་ཚོགས་མི་200ལྷག་ཙམ་དང་ཨ་ནི་ཚོགས་མི་ཁོ་ཚོ་ག་ཚོད་རེད་ཅིག་ཁ་སྣོན་གྱི་ཚོགས་མི་190ལྷག་ཙམ་ཅིག་ཡོད་རེད། ད་དེ་ཚོ་མང་ཆེ་ཡིན་ན་ས་གནས་ཁག་གི་ཞིང་ཆེན་གྱི་དམར་ཤོག་གི་འགོ་ཁྲིད་དང་ད་དེ་གས་དེ་རེད་བྱས་ཙང་ད་དེ་གས་དེ་རྒྱ་ནག་ནང་ལོགས་ད་མི་དབང་ཆ་ཆེ་ཤོས་དེ་གས་དེ་རེད་བྱས་ཙང་ཚང་འཛོམས་གྲོས་ཚོགས་དེ་གས་དེ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་ད་ལོ་གཅིག་གཅིག་གཅིག་ནང་ཚོགས་ཀྱི་རེད། བྱས་ཙང་ད་ད་རིང་ཚང་འཛོམས་གྲོས་ཚོགས་ཐེངས་མ་བཞི་པ་ཆགས་བསྡད་ཡོད་རེད། ད་ད་རིང་འདི་ལ་ཡ་དོ་སྣང་དམིགས་བསལ་བྱེད་དགོས་ཡ་མི་མང་པོ་ཅིག་གིས་གཉེར་བྱེད་དགོས་ཡ་དེ་ནི་ད་ད་རིང་ཁ་སང་རྒྱ་ནག་ལ་ཡ་ག་ཚོད་རེད་ཅིག་གི་ཧོང་ཀོང་གི་གནས་ཚུལ་ཡིན་ནའི་རེད། ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ད་རིང་ཁ་སང་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། དེའི་སྐབས་འདི་ད་འདས་པའི་ལོ་30ཞིག་ནང་ལོགས་ལ་ཡ་བྱུང་མྱོང་མེད་པ་ད་རིང་ཁ་སང་རྒྱ་ནག་དཔལ་འབྱོར་དེ་མ་ཚང་དེ་ཡར་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་ལས་ཡར་འགྲོ་ཡ་གི་གོམ་སྟབས་དེ་ཞེ་དྲག་འགོར་ཕྱིན་བྱས་ཡིན་ན་དཔལ་འབྱོར་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ད་འདི་སྔོན་ལ་ཡ་མཐོང་མྱོང་མེད་པའི་མའོ་ཙེ་ཏུང་རྗེས་ལ་ཡ་ད་གི་མཐོང་མྱོང་མེད་པའི་ཡིན་ན་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཅིག་ཞི་ཅིན་ཕིང་གིས་ཡིན་ན་དབང་ཆ་ད་གི་ཆེན་པོ་ཟིན་པའི་དུས་ཚོད་དེ་བྱས་བྱས་དགོས་རེད། བྱས་ཙང་ག་འདི་འདྲའི་ཅིག་གནད་དོན་དེ་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་བྱས་ཡིན་ན་མི་ཚང་མ་ལོག་གིས་ད་རིང་འདི་ལ་ཡ་དོ་སྣང་ཆེན་པོ་བྱས་ཤག། རེད། ཨ་ནི་ད་ཚོགས་འདུ་འདི་མ་ཚོགས་པའི་སྔོན་ལ་རྒྱལ་སྤྱིའི་དབྱེ་ཞིབ་པ་དེ་འདྲ་གིས་ད་ཚོགས་འདུ་འདིའི་སྐབས་ལ་རྒྱ་ནག་གི་དཔོན་རིགས་ཀྱི་ནང་ཁུལ་ལ་བརྗེ་སྒྱུར་ལ་སོགས་པ་ཡོད་པ་གི་དེ་འདྲ་གི་ཚོད་དཔག་བྱས་རེད། དངོས་གནས་དྲང་གནས་ཀྱི་འདིའི་ནང་ལ་བརྗེ་སྒྱུར་དང་དེ་འདྲ་གི་བྱུང་འདུག། རེད། ད་རྒྱ་ནག་གི་ག་ཚོད་རེད་ཅིག་གི་དམར་ཤོག་གི་ཚོགས་འདུ་དེའི་གྲས་དེ་ལྷག་པར་དུ་ཚང་འཛོམས་གྲོས་ཚོགས་ཟེར་མཁན་ཚོགས་འདུ་དེ་ཡིན་ན་ག་དུས་ཡིན་ན་ལས་ཅིག་གསང་བ་ཞིབ་ཆ་ཚོགས་ཀྱི་རེད། ད་རིང་དེ་ཁ་སང་གཟའ་ཟླ་བའི་ཉིན་ཀ་ནས་འགོ་བཙུགས་བྱས་ཡིན་ན་ཉི་མ་བཞི་རིང་ག་ཚོགས་འདུ་ཚོགས་བྱས་ད་ཚོགས་འདུའི་ནང་ལ་ག་རེ་བྱུང་ཡོད་མེད་དེ་དཀྱིལ་དེ་དཀའ་ངལ་ག་རེ་རེ་བཤད་ཡོད་མེད་དེ་ཚོ་ཡིན་ན་ད་ང་ཚོ་ཕྱི་ལོགས་ནས་སུ་གང་ཅིག་ཤེས་ཡ་ཐབས་ཤེས་འཁོར་ཡོད་མ་རེད། ད་ཚོགས་འདུ་ཚར་བའི་ཉིན་ཀ་དེ་ག་དུས་ཡིན་ནའི་ཤིན་ཧྭ་ཡིན་ནའི་རེད། མི་མང་ག་རེ་ཉིན་རེའི་ཚགས་པར་ཡིན་ནའི་རེད། ཅིག་ག་ཡིན་ན་ཚོགས་འདུ་དེར་འདི་བྱུང་བ་རེད་ཟེར་བྱས་གསལ་བསྒྲགས་བཟོ་ལྟར་ཅིག་ག་ཡིན་ན་སྤེལ་གི་རེད། ད་དེ་འདི་ནང་ག་རེ་ཡོད་པ་མི་ཤེས། སྤྱིར་བཏང་གང་ལྟར་མི་གང་ག་ཤེས་ཀྱི་ཡོད་མ་རེད། ད་ཁ་སང་ཚོགས་འདུ་མ་ཚོགས་གོང་ལ་ཡ་ད་རྒྱུན་དུ་འཁོར་ནས་གསང་བ་ཡིན་དུས་ཙམ་པ་མིས་ཚོད་དཔག་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ག། ད་ཨ་མི་རི་ཀ་ད་ཡིན་ན་ཚོགས་འདུ་ཡིན་ན་སྔོན་ནས་གསང་བ་མེད་ཙང་གི་ཚོད་དཔག་བྱེད་དགོས་ཡ་ཟེར་གི་མ་རེད། བྱས་ཙང་ད་ཚོད་དཔག་མང་པོ་བྱས་པའི་ནང་ནས་ད་གཅིག་ཡིན་ན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། རྒྱ་ནག་དམར་ཤོག་གི་དབུས་རྒྱུན་ལས། དབུས་རྒྱུན་ལས་དེ་ད་ལྟ་བདུན་ཡོད་རེད་པ། བདུན་འདི་ནང་ནས་མི་གཉིས་སྣོན་པ་བརྒྱབ་དགུ་བཟོ་གི་རེད། འདི་ནང་ནས་ལྷག་པར་དུ་མི་སྣོན་པ་རྒྱག་ཡག་དེ་གཉིས་ཡིན་ན་གཅིག་ཡིན་ན་ཨ་ནི་ད་ལྟ་ཁྲུང་ཆིང་གི་དམར་ཤོག་འགོ་ཁྲིད་དེ་ཨ་ནི་ཁྲེན་ཨར་མིན་ཟེར་མཁན་དང་ཨ་ནི་རྒྱ་ནག་གི་དམར་ཤོག་གི་འགོ་ཁྲིད་ཡིན་ན་ལིའུ་ཁྲུན་ཧྭ་ཁོ་གཉིས་གཉིས་ཡིན་ན་ད་ལོ་ཆུང་ཆུང་རེད། ཡར་བཅུག་གི་རེད། ད་བཅུག་ཡག་གི་ག་ཚོད་རེད། དམིགས་ཡུལ་དེ་དོན་སྙིང་དེ་ལས་ཆེ་ག་རེ་ཟེར་ན། ད་ཞི་ཅིན་ཕིང་ད་ག་ཚོད་རེད་ཅིག་ལས་དུས་གཉིས་བྱས་ཚར་གོ་རེད། བྱས་ཙང་ཞི་ཅིན་ཕིང་གི་ཨ་ནི་རྗེས་འབྲང་བྱེད་མཁན་གྱི་ད་རྗེས་མ་རྗེས་འཛིན་བྱེད་མཁན་གྱི་ཨ་ནི་མི་དེ་གཉིས་ཁོ་གཉིས་ལོ་ཆུང་རེད་ཅིག་ཕྲན་བུ་ཆུང་རེད་གཉིས་བསྐོ་གི་རེད་ཟེར་བྱས་ལབ་ཡོད་རེད། འདི་དེ་ང་སྔོན་ནས་ཚོད་དཔག་བྱས་ནས་ངས་འདི་ཡིན་གྱི་མ་རེད་བསམ་བསམ་རེ་བྱུང་། ད་མི་མང་ཆེ་མང་པོ་ལབ་ཤག། ག་རེ་ཟེར་ན་རྒྱ་ནག་གི་དམར་ཤོག་གི་ཚང་འཛོམས་གྲོས་ཚོགས་ས་འདི་སྒང་ལ་ཡ་ཡིན་ན་འདི་དཔོན་པོ་ཡར་མར་བསྐོ་བཞག་བྱེད་རིན་དེ་ཤུགས་ཆེན་པོ་བཏང་གི་མ་རེད། བྱས་ཙང་ད་རིང་འདི་ནང་ལོགས་ལ་ཁ་ཁ་བྱུང་མི་འདུག། ད་ག་ནང་བཞིན་གྱི་ད་ཅིག་གི་འདི་ཚོད་དཔག་མང་པོ་ཅིག་རྒྱ་ནག་གི་དབུས་ཤང་ནང་ལོགས་ལ་ཡ་ཅིག་འཐབ་རྩོད་ཡོད་པ་དང་འདི་མང་པོ་ཚོད་དཔག་བྱས་བྱས་ད་ཡིན་ན་ལས་དེ་ཚོ་གང་ག་ལོག་ངས་ད་གིན་ཞུས་པ་ནང་བཞིན་རེད། དངོས་གནས་ཚོགས་འདུ་དེ་གང་ག་རེ་བྱུང་ཡོད་མེད་ད་ང་ཚོ་ཤེས་ཡ་ཐབས་ཤེས་ཡོད་མ་རེད། འདི་ཁོ་ཚོས་མར་སྤེལ་བའི་དེ་གསལ་བསྒྲགས་དེ་བལྟས་པ་ཡིན་ན་འདི་གའི་རྣམ་པར་འདི་ག་གེ་མི་འདུག། ཨ་ལས། ཨ་ནི་གཅིག་དེ་ཡ་གསལ་བསྒྲགས་དེ་ན་ད་ཚེ་དབང་ཕྱུག་ལགས་གོང་ནས་གསུངས་པ་ནང་བཞིན་གསལ་བསྒྲགས་དེའི་ནང་ལ་ཨ་ནི་རྒྱ་ནག་གཞུང་གི་ད་འཛིན་སྐྱོང་གི་མ་ལག་དང་དེ་གི་ནུས་པ་དེ་ཚོ་ཨ་ནི་གཅིག་གོང་འཕེལ་དང་ཨ་ནི་དེང་རབས་ཅན་ལ་བསྒྱུར་གི་ཡིན་ལབ་ནས་དེ་འདྲའི་ཚིག་དེ་གཙོ་བོ་གཅིག་བཤད་བཞག་འདུག། འདི་གི་ག་རེ་མཚོན་ག་འདི་རྡོག་རྡོག་དེ་ག་རེ་ལབ་དགོས་རེད། རེད། ད་ད་རིང་གི་ཚོགས་འདུ་འདི་ངས་བྱས་ན་གཅིག་གི་སྐད་ཆ་རེ་རྡོག་རྡོག་གཅིག་ལ་ཡ་བསྡུས་བྱས་བཤད་པ་ཡིན་ན་ད་འདི་རེད་ཤག། འདི་ཁྱེད་རང་ཟེར་ཡ་དེ་རེད་ཤག། ཁ་སང་ནི་ཞི་ཅིན་ཕིང་གིས་ཕལ་ཆེར་ད་ངས་ཚོད་དཔག་བྱས་པ་ཡིན་ན་ད་ཞི་ཅིན་ཕིང་འདས་པའི་ལོ་བདུན་ཅིག་རིང་གི་རྒྱ་ནག་ལ་དབང་སྒྱུར་བྱས་པའི་རྗེས་དང་ཨ་ནི་མ་འོངས་པའི་ཕལ་ཆེར་ལམ་ཁ་གཙོ་བོ་དེ་ད་གང་ལྟར་ཅིག་གིས་རྒྱ་ནག་གི་དཔོན་པོ་དེ་ཚོས་སོ་སོ་དེ་བྱེད་ཡག་དགའ་པོ་འདུག་ཨ། མའོ་ཙེ་ཏུང་གི་ཁོ་རང་ལམ་ཕྱོགས་དང་ཅིག་མའོ་ཙེ་ཏུང་དགོངས་པ་ཡིན་ན་ཅིག་ད་མང་པོ་བཤད་ཡོད་རེད། ཨ་ནི་ཏེང་ཞའོ་ཕིང་གིས་ཅིག་བཤད་ཡོད་རེད། ཅང་ཙེ་མིན་ཅིག་བཤད་ཡོད་རེད། ད་ཞི་ཅིན་ཕིང་གིས་ཡིན་ན་ད་གཙོ་བོ་དེ་ཕལ་ཆེར་ངས་བྱས་ན་ཤུགས་འདི་གང་རྒྱབ་མི་ང་བསམ་པ་འདུག་ད་དེ་གཙོ་བོ་དེ་ག་རེ་འདུག་འདི་ན་དེ་རིང་གི་དཔེ་ཆ་བཞག་ན་ཁོ་ཚོ་ཕྱི་ལ་གསལ་བསྒྲགས་བྱས་པ་འདི་ནང་ལོགས་ལ་ཡ་ཧ་ལམ་མགོ་ནས་རྐུབ་ཏུ་ད་བཤད་ཡག་མང་ཤོས་དེ་དང་ཁོ་ཚོ་རེད། གཙོ་བོ་བཤད་ཡག་དེ་གང་ག་ལོག་ཡིན་ན་ད། ཨ་ནི་མ་འོངས་པར་ཡིན་ན་རྒྱ་ནག་གི་ད་ད་ཐོག་ནས་ཁོང་ཚོ་བྱེད་བཞིན་པའི་སྒང་ཡིན་སོགས་རེད། ཨ་ནི་གཞུང་གི་འཛིན་སྐྱོང་བྱེད་ཡག་དང་རྒྱལ་ཁབ་འཛིན་སྐྱོང་བྱེད་ཡག་དང་ཨ་ནི་འཛིན་སྐྱོང་བྱེད་ཡག་གི་མ་ལག་དེ་ལ་ཡ་ད་དེང་དུས་ཅན་བྱེད་ཡག་དང་ཨ་ནི་ནུས་པ་དེ་དེང་དུས་ཅན་བྱེད་ཡག་དེ་ཡིན་ཞེས་བཤད་བཞག་ཁ་ཤས་ཀྱིས་འདི་སྔོན་ལ་ཡ་ཚོགས་འདུ་འདི་མ་ཚོགས་གོང་ནས་ཡིན་ན་ད་རྒྱ་ནག་འདི་སྔོན་ལ་ཡ་དེང་རབས་ཅན་བཞི་ཡོད་ཅེས་ཟེར་བ་འགྲོ་གི་ཡིན། ཨ་ནི་དེ་མ་གོ་དེ་དེང་རབས་ཅན་ལྔ་པ་རེད་ཅེས་བཤད་མཁན་བྱུང་ཤག་དེ་རྒྱ་ནག་གཞུང་ནང་ལོགས་ལ་བཤད་སྲོལ་ཡོད་ས་རེད། ད་རིང་དེ་ཡིག་ཆའི་ནང་ད་ཅེས་འཁོད་མི་འདུག་དེང་རབས་ཅན་ལྔ་པ་ཟེར་དེ་འཁོད་མི་འདུག་དེ་ལས་ད་གང་ལྟར་དེ་གལ་ཆེན་པོ་ཞེ་པོ་ཅིག་ད་དེ་ག་པར་གོ་དགོས་རེད་ཟེར་ན། ངས་ཀྱང་གོ་དོན་རེ་ཞིག་གཙོ་བོ་རེ་ཞིག་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་ཡིན་ན་ད་གཅིག་རྒྱལ་ཁབ་ཅིག་ཡིན་དུས་གཞུང་འཛིན་ཡིན་དུས་ཙམ་པ་ད་གཅིག་གི་དཔལ་འབྱོར་དང་དེ་ཚོ་གང་ག་གཞུང་གིས་ད་འཛིན་སྐྱོང་ཞེ་པོ་བྱེད་དགོས་རེད་བ། དེ་ཚོ་ཡིན་ན་ད་དེང་དུས་ཅན་འགྲོ་ཡ་དང་ཡར་བཏང་ཡ་དང་དེ་ཚོ་རེད་བསམ་གྱི་འདུག་ད་གཉིས་པ་དེ་ཡིན་ན་ད་ལྟ་རྒྱ་ནག་གཞུང་འཕྲད་བཞིན་པའི་དང་ལྷག་པར་དུ་རྒྱ་ནག་དམར་ཤོག་ངས་བྱས་ན་ཞི་ཅིན་ཕིང་གི་བསམ་བློ་ནང་ཡོད་པ་ཡིན་ན་དོན་དག་གལ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་ན། དེ་འདྲ་བྱས་བྱས་ཡིན་ན་དམར་ཤོག་གི་གཞུང་འདི་དམར་ཤོག་གི་ག་ཚོད་ སྲ་བརྟན་གཏོང་དགོས། སྲ་བརྟན་བྱས་བྱས་དམར་ཤོག་དབང་ཆ་སྲ་བརྟན་བཏང་བྱས་ཡིན་ན་མུ་མཐུད་བྱས་ག་འདྲ་གནས་དགོས་འདུག་ད་དེ་ཡིན་ན་ད་ཁོང་ཚོ་རྒྱ་ནག་ལ་འཕྲད་པའི་དེ་དཀའ་ངལ་ཆེ་ཤོས་རེད། ད་བྱས་ཙང་དེང་དུས་ཅན་ཟེར་ཙམ་པ་ག་འདྲ་ཅིག་ལ་གོ་དགོས་རེད། ད་དཔེ་ཆ་བཞག་ན་ད་ཅིག་དཔལ་འབྱོར་འཛིན་སྐྱོང་བྱེད་ཡ་དང་ད་དེང་དུས་ཅན་ཟེར་ཙམ་པ་ད་ཅིག་དཔེ་ལྟ་ས་དང་དེ་མང་པོ་ཡོད་རེད་པ། ད་ཅིག་རྒྱལ་ཁབ་ག་ཚོད་རེད། བདེ་འཇགས་དང་དེ་ཚོ་དེང་དུས་ཅན་ཟེར་ག་པར་གོ་དགོས་རེད། ད་གཅིག་བྱས་གཅིག་ཟེར་ཙམ་པ་རྒྱ་ནག་གི་འདི་སྔོན་ལ་ཡ་སྔ་མོ་ཡིན་ན་དང་པོ་དང་པོ་ད་བར་ཧྭ་གོ་ཧྥུང་དང་ཐ་ན་ཀྲོའུ་ཨེན་ལའེ་དང་དེ་སྐབས་ཡ་དེང་དུས་ཅན་བཞི། ག་ཚོད་རེད། ཞིང་ལས་ཐོན་སྐྱེད་དེང་དུས་ཅན་དང་བཟོ་ལས་དེང་དུས་ཅན་དང་ཨ་ནི་ག་ཚོད་ཅིག་ཚན་རིག་དེང་དུས་ཅན་ཟེར་འདི་བཤད་ཡོད་རེད། དེ་སྐབས་དེ་དེང་དུས་ཅན་ལབ་ད་ག་དུས་ཡིན་ནའི་ཁོ་ཚོ་འཕྲུལ་འཁོར་འདི་དང་འདི་བསྟན་གྱི་རེད་བ། ད་ད་ལྟ་ང་ཚོ་རྒྱལ་ཁབ་ག་ཚོད་རེད་ཅིག་བདེ་འཇགས་ཀྱི་ཨ་ནི་འཛིན་སྐྱོང་དེ་ཚོ་ཡིན་ན་དེང་དུས་ཅན་ཟེར་ཙམ་པ་ད་ཕལ་ཆེར་ངས་བྱས་ན་མང་པོ་ཅིག་གིས་དེ་ཟེར་གྱི་ཡོད་རེད་བསམ་གྱི་འདུག་ད་རེས་ཁ་སང་རྒྱ་ནག་ནང་ལོགས་ད་ཅིག་གི་བསམ་བློ་གཅིག་པོ་མ་རེད། ཁོ་ད་ཚན་རིག་ལག་རྩལ་ད་རེས་ཁ་སང་ག་ས་ག་ལ་པར་ཆས་དང་ག་ས་ག་ལ་ཡ་གང་ལྟར་ད་ཅིག་གི་རྒྱ་ནག་གི་མིའི་ག་པར་འགྲོ་སྐྱོད་ག་པར་བྱས་ཡིན་མིན་རེད། ད་མིའི་གདོང་ངོ་ཤེས་ཡ་དང་ད་དམ་དྲག་བྱེད་ཡ་དང་འཛིན་སྐྱོང་བྱེད་ཡ་དང་དེ་ཚོ་གང་ག་ལོག་ཡིན་ན་ཤུགས་རྐྱེན་གང་ལྟར་ཤུགས་སྣོན་རྒྱབ་བྱས་ཡིན་ན་ཨ་ནི་དེང་དུས་ཅན་དང་ད་དེང་དུས་ཀྱི་དངོས་གནས་རང་དངོས་སུ་རང་ཅིག་དེང་དུས་ཀྱི་བསམ་བློ་གཅིག་པོ་མ་ཡིན་པ་དེང་དུས་ཀྱི་ལག་རྩལ་བེད་སྤྱོད་བཏང་བྱས་ག་འདྲས་འཛིན་སྐྱོང་བྱེད་དགོས་མེད། ད་དེའི་དམིགས་ཡུལ་དེ་ད་དེང་དུས་ཀྱི་ལག་རྩལ་བེད་སྤྱོད་བཏང་བྱས་སྤྱི་ཚོགས་ལ་འཛིན་སྐྱོང་བྱེད་ཡ་ཅིག་སྤྱིར་བཏང་ཅིག་ཡིན་པས་ན་ད་སྐྱོན་ཡོད་མ་རེད་ལ། ཡིན་ནའི་རྒྱ་ནག་གི་ད་ལྟའི་འཛིན་སྐྱོང་ཟེར་དེ་ཡོད་རེད་བ། གཙོ་བོ་དེ་ག་རེ་ཟེར་ན་ག་འདྲས་བྱས་བྱས་མི་དེ་གའི་གང་ག་ལོག་དམ་དྲག་བྱས་བྱས་བཞག་བྱས་ཡིན་ན་རྒྱ་ནག་དམར་པོའི་འདི་ཅིག་ལམ་ལུགས་ཡོད་རེད་བ། དེ་མུ་མཐུད་བྱས་ག་འདྲས་གནས་ཡ་རེད་དོ། ད་དེ་ག་རེ་ཟེར་ན་ད་ཕལ་ཆེར་ད་ཏོག་བལྟས་པ་ཡིན་ན་ངས་བྱས་ན་ཕལ་ཆེར་ད་ལོ་མང་པོ་ཕྱིན་པའི་རྗེས་ལ་ཞི་ཅིན་ཕིང་གིས་ཕལ་ཆེར་འབད་བརྩོན་བྱེད་ཡ་གཙོ་བོ་དེ་དེ་མེད་འགྲོ་བསམ་གྱི་འདུག་ལ། ད་རིང་ཚོགས་འདུ་འདི་མཇུག་སྒྲིལ་བའི་རྗེས་ཀྱི་གསལ་བསྒྲགས་ནང་ལོགས་ཡ། ད་འདི་གཙོ་བོ་འདི་བཤད་བཞག་རེད། དེ་གཅིག་དེ་ད་ལྟ་ཡ་གསལ་བསྒྲགས་འདིའི་ནང་ལ་ད་རྒྱ་ནག་གིས་ད་ལྟའི་ཆ་ལ་ཨ་ནི་རྒྱལ་སྤྱི་དང་ཨ་ནི་རྒྱ་ནག་ནང་ཁུལ་གྱི་དཀའ་ངལ་དང་རྙོག་འཛིང་མང་པོ་ཅིག་གདོང་ལེན་བྱ་དགོས་བྱུང་ཡོད་པར་ལབ་ནས་སྐད་ཆ་འདི་ཅིག་བཤད་བཞག་འདུག་གསལ་བོ་གི་ཐོག་ནས་མངོན་གསལ་དོད་པོ་གི་ཐོག་ནས་འདི་ག་འདྲའི་འདྲ་བོ་ཅིག་མཚོན་དགོས་པ་རེད། སྔོན་མ་འདི་འདྲའི་མངོན་གསལ་དོད་པོ་གི་ཐོག་ནས་ཤུགས་ཆེན་པོ་སྒང་ནས་བཤད་གི་མི་འདུག་ད་རིང་གི་བྱེད་སྟངས་འདི་ན་འདི་ཅིག་གསལ་བསྒྲགས་དེ་ཤོག་ལྷེ་དང་པོ་ཁོ་རའི་མདུན་ཁོ་ར་རང་ལ་ཡ་བཤད་བཞག་ད་རིང་ཁ་སང་རྒྱ་ནག་གི་རྒྱལ་སྤྱི་རྒྱལ་ནང་གི་ཡིན་ན་ཨ་ནི་ག་ཚོད་རེད། རྒྱ་ནག་ལ་ཡ་འཕྲད་པའི་ཡིན་ན་གདོང་ལེན་བྱེད་དགོས་ཡག་གི་ཡིན་ན་དཀའ་ངལ་དེ་ཚོ་རྙོག་འཛིང་ཅན་དང་འདི་འདྲས་ཆེ་རུ་འགྲོ་གི་རེད་འདུག་ད་འདི་འདྲས་སོང་དུས་རོབ་ཙམ་བཤད་དེ་ཚོ་སྔ་མོ་ནས་བཤད་གི་རེད། ཅིག་རྒྱལ་སྤྱི་རྒྱལ་ནང་དགྲ་བོ་ཅིག་བྱས་ས་དེ་ཚོ་ད་སྔ་མོ་ནས་བཤད་གི་རེད། ད་ཡིན་ནའི་ད་རིང་འདི་ནང་ལོགས་ལ་ཡ་ཁོ་ཞེ་དྲག་ནན་པོ་ཞེ་པོ་བྱས་བྱས་བཤད་བཞག་འདི་ཚོ་ངས་ཅན་ཕལ་ཆེར་གོ་ཡག་བྱས་པ་ཡིན་ན་ད་དེ་རིང་ཁ་སང་ཡིན་ན་དཔེར་ན་ཆ་བཞག་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་སྡུག་འགྲོ་གི་ཡོད་པ་དང་ལྷག་པར་དུ་ཚོང་དོན་གྱི་གནས་ཚུལ་དེ་ཚོའི་ཐོག་ལ་ཡ་ད་རྒྱ་ནག་ལ་གནོན་ཤུགས་དང་དེ་འདྲའི་ཞེ་དྲག་འཕྲད་ཀྱི་ཡོད་རེད། ཨ་ནི་གཅིག་རྒྱལ་ནང་གི་གཅིག་ཟེར་ཡ་དེ་ཡིན་ན་ད་རིང་འདི་དམིགས་བསལ་གྱི་ག་རེ་འདུག་ཟེར་ན་དཔེར་ན་ཆ་བཞག་ན་ཁ་སང་དེ་ཚོགས་འདུ་དེ་མ་ཚོགས་གོང་ཙམ་པ་ལ་ཡ་ཞི་ཅིན་ཕིང་གིས་དེ་སྔོན་ནས་ད་ལོ་གཅིག་གོང་ནས་གཏམ་བཤད་བྱེད་མཁན་དེ་ཁག་ཅིག་ཕྱིར་བཏོན་ཡ་དང་ཡང་གཅིག་ཉེ་དུས་རང་བྱས་པའི་གཏམ་བཤད་འདི་ཁག་ཅིག་ཕྱི་ལོགས་ལ་མར་བཏོན་སོང་ཨ། དེ་ཚོའི་ནང་ལོགས་ལ་ཡ་ཞི་ཅིན་ཕིང་གིས་ད་གཙོ་བོ་ཆབ་སྲིད་ཀྱི་འཐབ་རྩོད་ཟེར་སྐོར་ཞེ་པོ་ཅིག་ཚིག་དེ་ཡང་ཡང་ཡང་བེད་སྤྱོད་བཏང་མ་ཟད་ཡིན་ན་འདི་གི་འདི་དམིགས་བསལ་ཅིག་འདུག་ག་རེ་འདུག་ཟེར་ན་ཨ་ནི་ད་རྒྱ་ནག་གི་དམར་ཤོག་དེ་ཨ་ནི་གནས་མ་གནས་ཟེར་དེ་ཡིན་ན་ད་གཙོ་བོ་དེ་ཡིན་ན་ང་རང་ཚོ་ནང་ལོགས་རེད། ཨ་ནི་ནང་ལོགས་ལ་ཡ་ཨ་ནི་གང་ལྟར་ད་ཅིག་གི་ཡག་པོ་ཆགས་མ་ཐུབ་པ་དང་འདི་བྱུང་བ་ཡིན་ན་ཨ་ནི་ང་ཚོ་གནས་ཐུབ་མ་རེད་ཟེར། ད་གང་ལྟར་ཅིག་བརྡ་བཏང་ཡ་བྱས་ན་ནང་ལོགས་ལ་ཡ་ཅིག་གི་འཆམ་པོ་མེད་པའི་ག་སོ་རེད་ཅིག་གི་ད་ལྟ་ཚུལ་སྣ་མིན་སྣ་ཚོགས་ཡོད་པའི་འདི་རྣམ་པར་ཞེ་དྲག་ཡོད་པའི་བཟོ་འདུག་ད་ད་རིང་འདིའི་ནང་ལོགས་ལ་ཡ་འཐབ་རྩོད་ཟེར་འདི་བེད་སྤྱོད་བཏང་མི་འདུག་དེ་ད་དུང་ཡང་བསྐྱར་ངས་བྱས་ན་འདིའི་ཚིག་དེ་ཡང་འདི་ཁྱེད་རང་གསུང་ཡ་དེ་ཡིན་ན་ཅིག་ཕྱི་ལོགས་ནས་ད་ཨ་མི་རི་ཀ་དང་དོ་གནོན་ཤུགས་དང་འདི་མང་པོ་ཞེ་པོ་ཅིག་ཡོད་པ་བྱས། རྒྱ་ནག་རྒྱལ་ནང་ནང་ལོགས་ལ་ད་ཞི་ཅིན་ཕིང་གི་ད་ལྟའི་བྱེད་སྟངས་འདི་ཁ་ཅིག་ལ་ཡ་ཡིན་ན་ཕལ་ཆེར་དཔོན་རིགས་ཁ་ཅིག་གི་ལྟ་ཚུལ་མ་འདྲ་དང་འདི་ཡོད་སྲིད་པ་རེད། དེ་ཚོ་ལ་ཡ་ཕལ་ཆེར་ཟེར་གྱི་ཡོད་རེད་བསམ་གྱི་འདུག་རེད། ཨ་ནི་ཚོགས་འདུ་འདི་མ་ཚོགས་ལོའི་སྔོན་དེ་ལ་ཅིག་རྒྱལ་སྤྱིའི་ནང་གི་དབྱེ་ཞིབ་པ་དང་དེ་འདྲའི་མང་བ་ཅིག་རྒྱ་ནག་གི་ཚོགས་འདུ་འདི་དུས་ཚོད་ཏག་ཏག་ལ་ཚོགས་མ་ཐུབ་པ་ཕྱིར་འགྱངས་བྱུང་ཡ་ལ་སོགས་པ་གི་སྐད་ཆ་ཅིག་བྱུང་སོང་། འདི་གི་ཕལ་ཆེར་རྒྱ་ནག་ད་གཞུང་གི་ཆེས་མཐོའི་དཔོན་རིགས་ཀྱི་ནང་ཁུལ་ལ་འགལ་ཟླ་ཅིག་མེད་འགྲོ། ཆབ་སྲིད་ཀྱི་འཐབ་རྩོད་དང་དེ་འདྲའི་ཅིག་མེད་འགྲོ་ལབ་ནས་དབྱེ་ཞིབ་ཀྱི་ཚོད་དཔག་དང་དེ་འདྲའི་བྱུང་སོང་། ད་ལྟ་གསལ་བསྒྲགས་འདིའི་ནང་ལ་དེ་འདྲའི་གི་རྣམ་པ་ཅང་འདུག་ད་དེ་རེད་ཤག་ག་ཚོད་རེད་ཅིག་ཚོགས་འདུའི་དུས་ཚོད་དེ་དང་པོ་དེ་མི་མང་པོ་བཤད་མཁན་བྱུང་བ་རེད། དངོས་གནས་ཅིག་གི་ད་ལྟའི་ཚང་འཛོམས་གྲོས་ཚོགས་དེ་དང་འདི་སྔོན་གྱི་ཚང་འཛོམས་གྲོས་ཚོགས་ཐེངས་གསུམ་པ་དེའི་བར་དུ་ལ་ཧ་ལམ་ཟླ་བ་22ཕྱིན་ཡོད་རེད། དངོས་གནས་བྱས་ན་ཅིག་གི་ཟླ་བ་12ནང་ཚོགས་དགོས་ཡོད་རེད། ད་ཡིན་ན་ལས་ད་ལྟ་ཡིན་ན་ཚོགས་ཡ་དེ་ཕལ་ཆེར་ད་ལྟའི་དུས་ཚོད་དེ་ལ་ཡ་ཁོ་སྐྱོན་ཡོད་ས་མ་རེད། ད་ལྟ་ཚོགས་ཡ་ད་ག་ཡིན་ས་རེད། སྔས་མ་གསུམ་པ་དེ་ཚོགས་ཡ་དེ་ཅིག་དུས་ཚོད་སྔོན་ལ་ཡ་བྱས་བྱས་མར་སྔོན་བཏང་བྱས་དེ་གཉིས་བར་དུ་ལ་དུས་ཚོད་རིང་པོ་ཆགས་ཡོད་ས་རེད། ད་རྒྱ་ནག་དམར་ཤོག་གི་ནང་ཁུལ་ལ་ཡ་ག་ཚོད་རེད་ཅིག་གི་འཐབ་རྩོད་ཡོད་རེད་པས་ཡོད་མ་རེད་ཟེར་དེ་ཡིན་ན་ངས་འདི་ཞུས་པ་ནང་བཞིན་བྱས་བྱས་ཡིན་ན། ཅིག་གིས་ཞི་ཅིན་ཕིང་ཉེ་དུས་བྱས་པའི་གཏམ་བཤད་མང་པོ་ཅིག་ནང་ལོགས་ལ་ཡ་འདི་དང་དེ་ཞེ་དྲག་སྟོན་གྱི་འདུག་དེ་ཚོ་སྟོན་སྟངས་བལྟས་པ་ཡིན་ན་ད་ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་ད་རྒྱ་ནག་ནང་ལོགས་དཔོན་རིགས་ནང་ལོགས་ག་རེ་བྱེད་ཀྱི་མེད་ང་ཚོ་སུ་གང་ཅིག་ཤེས་ཀྱི་མ་རེད་བ། རེད། ད་ཡིན་ན་ལས་ཅིག་གི་ལོ་རྒྱུས་ལ་མར་ཕྱི་མིག་རེ་བལྟས་པ་ཡིན་ན་སྔས་མ་1961 62དོ་བ་ལ་ཡ་ཨ་ནི་ཡིན་ནའི་རེད། ཡང་རིག་གནས་གསར་བརྗེ་སྐབས་དོ་ཡིན་ནའི་རེད། མའོ་ཙེ་ཏུང་གིས་ཕྱི་ལ་ཡ་སྐད་ཆ་འདི་འདྲ་བཤད་དུས་ཙམ་པ། ད་ང་ཚོ་ལོ་རྒྱུས་སོང་ཙང་ད་དེ་རིང་ཁ་སང་མར་ཕྱི་མིག་བལྟས་བྱས་འདི་སྐབས་དེ་ག་རེ་བྱུང་འདུག་ལྟ་ཡ་ཡོད་རེད་པ། ལོ་རྒྱུས་ལྟ་ཙམ་པ་ལྟ་དུས་ཙམ་པ་ཡིན་ན་མའོ་ཙེ་ཏུང་གིས་ཅིག་གི་ཏང་ནང་ལོགས་ཅིག་བྱས་ཟིན་དེ་ལབ་དུས་ཙམ་པ་དངོས་གནས་སྐབས་དེ་ཡ་ཡིན་ན་མའོ་ཙེ་ཏུང་གི་ཨ་ནི་བྱེད་སྟངས་དང་འདི་ལ་ཡ་སྐྱོན་བརྗོད་དང་མ་འདོད་པ་བྱེད་མཁན་དེ་ཡོད་བྱས་དངོས་གནས་ད་ཞེ་པོ་ཅིག་དེ་ཤུགས་ཆེན་པོ་ཡོད་ནའི་མེད་ནའི་ག་ད་ཨིན་དེ་བྱུང་ཡོད་པ་འདི་སྐབས་དེ་ལིའུ་ཧྲའོ་ཅི་དང་དེ་ཚོའི་དཀའ་ངལ་དེ་ཚོ་ཡོད་པ་མཚོན་ཐུབ་འདུག་དེ་འདྲ་སོང་ཙང་ཚོད་དཔག་རེ་བྱས་པ་ཡིན་ན། ཞི་ཅིན་ཕིང་གིས་འདི་རྗེས་སུ་བཤད་ཡ་དེ་ཚོ་ག་ད་སྟོང་པ་བྱས་ད་ག་སེ་བཤད་པ་དེ་ཡིན་གྱི་མ་རེད་བསམ་འདུག་དེ་ཁོས་བཤད་ཡ་དམིགས་ཡུལ་བརྗོད་པ་རེད། དམིགས་ཡུལ་བརྗོད་པ་ཡིན་ན་རྒྱ་ནག་གི་དཔོན་རིགས་མཐོ་རིམ་དཔོན་རིགས་ནང་ལོགས་ལ་ཡ་ད་ལྟའི་ཞི་ཅིན་ཕིང་གི་བྱེད་སྟངས་ཁ་ཤས་ལ་ཡ་འདོད་པ་མེད་མཁན་དང་དེ་ཡོད་པ་དེ་ཕལ་ཆེར་ཚོད་དཔག་བྱས་ནས་ཡོད་སྲིད་བསམ་འདུག་ད་ཡིན་ནའི་ལས་ག་ཚོད་རེད་ང་ཚོས་རྒྱུན་དུ་དེ་ག་ཚོད་རེད་ཅིག་ནོར་འཁྲུལ་དེ་ཤོར་ཡ་ཉེན་ཁ་ཞེ་པོ་སོང་ང་། རྒྱ་ནག་དཔོན་རིགས་ནང་ལོགས་ལ་ཡ་འཐབ་རྩོད་ཡོད་ལབ་ད་ལམ་སང་ད་ག་རྒྱ་ནག་གི་དམར་ཤོག་ལ་ཡ་འགྱུར་ལྡོག་འགྲོ་ཡ་དང་འཐོར་འགྲོ་ཡ་འགོ་ཁྲིད་འདི་འོང་འདི་འདྲ་རྩ་བ་ཉིད་ནས་ཡོད་མ་རེད་བསམ་འདུག་ག་འདྲ་བལྟས་པ་ཡིན་ནའི་ད་ལྟ་ཅིག་གི་ཚོགས་འདུ་འདིའི་ཡིག་ཆ་བལྟས་པ་ཡིན་ནའི་རེད། རྒྱ་ནག་དམར་ཤོག་དང་རྒྱ་ནག་གི་དཔོན་རིགས་ཀྱི་ནང་ལོགས་ལ་ག་འདྲ་བལྟས་པ་ཡིན་ནའི་ལས་ད་ལྟའི་རྩིས་ལ་ཡ་ད་ཞི་ཅིན་ཕིང་གི་དབང་ཆ་ལ་ཡ་དངོས་གནས་ཁ་གཏད་བཅག་ཐུབ་མཁན་དེ་འདྲ་ཅིག་ཡོད་མ་རེད་བསམ་གྱི་འདུག་ལ། དེའི་ག་འདྲ་ཡིན་ན་དེ་ལས་གལ་ཆེ་ག་རེ་ཟེར་ན། ད་རྒྱ་ནག་གི་དམར་ཤོག་གི་དཔོན་རིགས་འདི་ག་དེ་ཚང་མ་ལོག་ཡིན་ན་ད་ལྟའི་ལམ་ལུགས་འདིའི་ནང་ལོགས་ཁོ་རང་ཚོ་ཁེ་བཟང་རག་འདི་སྔོན་ནང་བཞིན་མེད་པ་བྱས་བྱས་ཆབ་སྲིད་ཀྱི་ཁེ་བཟང་གཅིག་པོ་མ་ཡིན་པས། ད་ད་རེས་ཁ་སང་དངོས་གནས་དཔལ་འབྱོར་ཐོག་ནས་ཁོ་རང་ཚོ་དང་ཁོ་རང་ཚོ་ནང་མི་དང་སྤུན་ཀྱག་དང་ཚང་མ་ལོག་ཡིན་ན་ད་རྦད་ཁོ་རང་ཚོ་གྲལ་རིམ་རེ་ཞིག་ལོགས་ཀ་ཆགས་བྱས་ཡིན་ན། སྔ་མོ་ཡིན་ན་ཅིག་ག་ཚོད་རེད་བཀས་བཀོད་རྒྱུད་འཛིན་སྐབས་ཡིན་ན་སྐུ་དྲག་དང་འདི་འདྲས་ཀྱི་གྲལ་རིམ་རེ་ཞིག་ཆགས་བསྡད་ཡོད་རེད་བ། འདི་འདྲས་སོང་ཙང་ཁོ་ཚོ་ཚང་མའི་ངོས་ནས་བཤད་པ་ཡིན་ན་ད་ལྟའི་ལམ་ལུགས་དེ་སྲུང་སྐྱོབ་བྱས་ཏེ་ཡིན་ན་ཁོ་རང་ཚང་མའི་ཁེ་ཕན་ཆགས་བསྡད་པ་འོང་། གལ་སྲིད་འཐབ་རྩོད་བརྗོད་པ་ནས་འཐབ་རྩོད་དེ་བྱས་བྱས་བརྒྱུད་བྱས་ཡིན་ན་ཁོ་རང་ཚོའི་ཁེ་ཕན་དེ་ག་ལུས་མ་རེད་བསམ་འདུག་ཁེ་ཕན་མ་ལུས་དགོས་དུས་ཙམ་པ་གང་ལྟར་དམར་ཤོག་གི་ལམ་ལུགས་དང་ཁོ་ཚོ་ཕ་གི་ནང་ལོགས་ལ་ཡ་ཉེན་ཁ་བཟོ་ཡ་དང་འགྱུར་ལྡོག་བཏང་ཡ་གི་འདི་ད་ཉེན་ཁ་ད་ཕལ་ཆེར་ཡོད་ཀྱི་མ་རེད་བསམ་འདུག་ད་ཡིན་ན་ལས་ཁོ་རང་ཚོ་ནང་ལོགས་ལ་ཡ་ཞི་ཅིན་ཕིང་བྱེད་སྟངས་ལ་ཡ་འདོད་པ་མེད་མཁན་དེ་ཤུགས་ཆེན་པོ་ཡོད་པ་དེ་ཕལ་ཆེར་ཡོད་ཀྱི་རེད་བསམ་ས་རེད་འདུག་ལགས་སོ། ཨ་ནི་རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ནི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ད་ལྟ་བགྲོ་གླེང་བྱེད་བཞིན་པ་གི་བརྗོད་གཞི་དེ་ཡིན་ན་རྒྱ་ནག་དམར་ཤོག་ཚོགས་ཆེན་སྐབས་19པ་གི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་གི་སྟེང་གི་ཐག་གཅོད་དང་མཐོང་སྣང་གི་སྐོར་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚོས་ངོ་དེབ་དང་YouTube་བརྒྱུད་དེ་VOA Tibetan་ཞེས་པ་གི་མིང་ཐོག་ནས་ཐད་གཏོང་བྱེད་བཞིན་པ་ལ་ལྟ་ཉན་དང་དྲི་བ་སོགས་འདྲི་ཐུབ་ཀྱི་ཡོད་ལ། ཡང་རྣམ་པ་ཚོས་བརྙན་འཕྲིན་གྱི་ངོས་སུ་འཆར་བའི་ཁ་པར་ཨང་གྲངས་བརྒྱུད་དེ་ཁ་པར་བཏང་ཡོང་བ་ཡིན་ན་ལས་རིམ་ལ་མཉམ་ཞུགས་གནང་ཐུབ་ཀྱི་ཡོད། དེ་ནས་དབང་ཕྱུག་ལགས། ད་ལྟ་གི་རྒྱ་ནག་དམར་ཤོག་ཚོགས་ཆེན་འདིའི་དུས་ཚོད་འདི་ལ་ད་རྒྱ་ནག་གཞུང་གི་ངོས་ནས་གདོང་ལེན་བྱེད་དགོས་ཡ་ལབ་ན་འདྲ། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གླེང་སློང་ཚ་ཚ་འུར་འུར་བྱེད་བཞིན་པ་དེ་ཧོང་ཀོང་གི་ནང་གི་དམངས་གཙོའི་ལས་འགུལ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དམར་ཤོག་ཚོགས་ཆེན་འདིའི་སྒང་ནས་ཡིན་ན་ཡང་ཧོང་ཀོང་གི་དམངས་གཙོའི་ལས་འགུལ་དེའི་ཐད་ལ་ཕལ་ཆེར་གྲོས་གཞི་ལབ་ན་འདྲ། ཨ་ནི་གླེང་གཞི་ཤུགས་ཆེན་པོ་ཡོང་གི་རེད་ལབ་ན་དབྱེ་ཞིབ་ཀྱི་ད་དེ་འདྲའི་རྩོམ་ཡིག་ད་དེ་འདྲའི་མཐོང་སོང་། ཨ་ནི་གསལ་བསྒྲགས་འདིའི་ནང་ལ་ཡིན་ན་འདྲ། ད་དེ་འདྲའི་གི་ནང་ལ་ཅིག་ཚོགས་ཆེན་འདིའི་སྒང་ལ་ཧོང་ཀོང་གི་གནད་དོན་གྱི་ཐད་ལ་གྲོས་གཞི་གསར་བ་དེ་འདྲའི་ཅང་ཡོད་ན། ད་དེ་ག་ཚོད་རེད། གཅིག་བྱེད་དུས་ཙམ་པ་ཡིག་ཆ་དེ་ཤོག་ལྷེ་མང་པོ་ཞིག་འདུག་དེ་ལས་ཡིན་ན་རྒྱ་ནག་གཞུང་གི་ཡིག་ཆ་དེ་ཚོ་མང་ཆེ་འདི་རེད། མང་ཆེ་ཚིག་སྟོང་པའི་སུམ་འདི་བྱས་ཙང་སྤྱིར་བཏང་མི་གོ་རྒྱུ་སུ་གལ་མེད་ཅེས་རྟག་པར་བཤད་ཡ་དེ་ག་དེ་ཡིན་ན་གོ་ཁག་པོ་རེད། ཡིན་ནའི་ལས་ད་རིང་དེ་ནང་དེ་ཡིག་ཆ་དེ་ཆ་ཚང་ནང་ལོགས་ལ་ཡ་གཅིག་གོ་རྒྱུ་རེ་གཅིག་ཡོད་པ་ཡིན་ན་མ་འདྲ་རེད། ད་དེ་ཧོང་ཀོང་ག་འདྲ་འདུག་དངོས་གནས། དེ་ག་རེ་འདུག་ཟེར་ན་ད་རིང་ཡིག་ཆ་དེ་ནང་ལ་ཡ་ག་རེ་ལབ་འདུག་ཟེར་ན་དང་པོ་དེ་ཡིན་ན་ཨ་ལས་ཉེ་ལ་ཡ། སྔ་མོའི་རྒྱ་ནག་གཞུང་གི་བཤད་སྟངས་དེ་ཡིན་ན་ཧོང་ཀོང་སྐོར་བཤད་སྟངས་ཡིན་ན་ཧོང་ཀོང་གི་ཨ་ནི་ག་ཚོད་རེད་ཅིག་གི་རྒྱལ་ཁབ་ཅིག་དང་ལམ་ལུགས་གཉིས། ཧོང་ཀོང་མི་མང་གི་ཨ་ནི་རང་གི་ཨ་ནི་ག་ཚོད་རེད་ཕ་གི་ཧོང་ཀོང་གི་ས་གནས་ཀྱི་གནད་དོན་དེ་ཚོ་ཡིན་ན་ཧོང་ཀོང་མི་མང་གིས་ཨ་ནི་སྐྱོང་དགོས་རེད་ཅེས་བཤད་ཀྱི་རེད། ད་རིང་དེ་ཡིན་ན་ཅིག་རྒྱལ་ཁབ་ཅིག་དང་ལམ་ལུགས་གཉིས་ཟེར་བཤད་བཞག་དེ་ལ་ཡིན་ན་ཧོང་ཀོང་གི་མི་རང་གིས་ཧོང་ཀོང་གི་འཛིན་སྐྱོང་བྱེད་དགོས་ཟེར་བ་དེའི་ཚིག་དེ་མེད་པ་བཟོས་བཞག་ཅིག་དང་པོ་དེ་བྱས། ད་དེ་ལས་གནད་འགག་ཞེ་དྲག་མི་འདུག་ཅིག་ཅན་ཁོ་སྣང་ཆུང་བྱས་ཡིན་སྲིད་བསམ་འདུག་ད་ཡིན་ནའི་དེའི་རྗེས་དེ་ཚིག་དེ་ག་རེ་འདུག་ཟེར་ན་ད་ལྟའི་ཡིན་ན་ད་ཧོང་ཀོང་དང་དེའི་སྐབས་དེ་ཧོང་ཀོང་བཞག་པའི་ག་ཚོད་རེད་ཅིག་ཁོང་ཚོའི་རྨང་གཞིའི་རྩ་ཁྲིམས་འདིའི་འོག་ལ་ཡ་ཨ་ནི་ཕ་གིའི་རྒྱལ་ཁབ་ཀྱི་ཨ་ནི་བདེ་འཇགས་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨ་ནི་ཧོང་ཀོང་ལ་ཡ་ཨ་ནི་ཁྲིམས་ཀྱི་སྒྲིག་གཞི་གསར་པ་དང་སྒྲིག་གཞི་གསར་པ་དེ་ཚོ་ལག་ལེན་ག་འདྲ་ལག་ལེན་བྱེད་མཁན་གྱི་ལས་ཁུངས་ཨ་ནི་རིམ་བཞིན་འཛུགས་ཀྱི་ཡིན་འདུག་ད་ཡིན་ནའི་དེ་ཡིན་ན་ངས་ཅན་ཆེན་པོ་ཞེ་པོ་ཅིག་བསམ་གྱི་འདུག་ད་དེ་ཡིག་ཆ་དེ་གའི་ཚང་མ་ནང་ནས་གསར་པ་གནས་ཚུལ་གསར་པ་ཡིན་པ་གང་ཞིག་ལ་གསལ་ཤོས་ཡི་གེ་དེ་ག་ཚོད་རེད་ཅིག་ཞེ་པོ་ཅིག་གོ་བ་ལེན་བྱེད་དགོས་ཡ་འདྲ་ཅེས་མ་རེད། ད་དེ་ག་རེ་ཟེར་ན་ད་རྒྱ་ནག་གི་ག་ལེ་ག་ལེ་བྱས་བྱས་ཡིན་ན་ཧོང་ཀོང་ནང་ལོགས་ལ་ཡ། ད་ལྟ་ད་ཕར་ཧོང་ཀོང་ནང་ངོ་རྒོལ་བྱེད་མཁན་གནས་ཚུལ་འདི་མང་པོ་ཞེ་པོ་ཅིག་རེད། ཧོང་ཀོང་ཁོ་རང་ཚོས་རང་གི་ས་གནས་ཀྱི་ད་ལྟའི་ཁྲིམས་འདི་དེ་ཚོ་ཡིན་ན་ད་ག་ད་མ་གཅིག་གི་ཞོད་འཇགས་བཏང་ཐུབ་ཀྱི་མ་རེད། འདི་འདྲའི་མེད་དུས་ཙམ་པ་ཡིན་ད་མ་འོངས་པ་ག་ལེ་ག་ལེ་བྱས་བྱས་ཡིན་ན་ཁོ་ཚོས་ཁྲིམས་གསར་པ་བཟོ་ཡ་དང་ཁྲིམས་དེ་ཚོད་དཔག་བྱས་ན་ད། གཅིག་གིས་ཧོང་ཀོང་གི་ད་ལྟའི་ཁྲིམས་ཀྱི་འགྲོ་སྟངས་ནང་བཞིན་བྱས་ཧོང་ཀོང་ཁྲིམས་མ་ཡིན་པ་ཕལ་ཆེར་རྒྱ་ནག་གི་འདོད་པ་ཡོད་པ་ཅིག་གི་ཁྲིམས་ཅིག་བཟོ་ཡ་དང་དེ་མ་ཟད་ཡང་ལྷག་པར་དུ་ཡིན་ན་ཁྲིམས་དེ་ཚོ་ལག་བསྟར་བྱེད་མཁན་གྱི་ད་ག་ཚོད་རེད་ཅིག་ཁྲིམས་དང་ཁོ་ཚོ་སུ་ད་ཅིག་གི་ལག་ལེན་བསྟར་མཁན་ཅིག་ཡོད་རེད་པ། འདི་ཡིན་ན་ཨ་ནི་མ་ལག་འདི་བཙུགས་ཡིན་ལབ་འདུག་ད་འདི་བཙུགས་ཡིན་ཟེར་པ་ག་རེ་ལས་ཁུངས་གསར་པ་བཙུགས་ཡིན་ཟེར་གྱི་རེད། ག་རེ་ག་རེ་ཕ་གིའི་ཉེན་རྟོག་མི་སྣ་གསར་པ་བཙུགས་ཡིན་ཟེར་གྱི་རེད། ཡང་རྒྱ་ནག་ནས་བཏང་གི་ཡིན་ཟེར་གྱི་རེད། བྱས་ཙང་ཀ་ཚོད་དཔག་བྱས་པ་ཡིན་ན་ད། དེ་ཡིན་ན་ད་ངས་ཅན་གསར་པ་ཞེ་པོ་ཅིག་རེད་བསམ་གྱི་འདུག་ཧོང་ཀོང་མི་མང་དེ་མ་ཟད་ཡིན་ན་ད་རིང་ཕལ་ཆེར་དེ་གསལ་བསྒྲགས་བྱས་པའི་རྗེས་ཡིན་ན་ཧོང་ཀོང་ནང་ལོགས་ལ་དེའི་སྐོར་བགྲོ་གླེང་ཞེ་པོ་ཅིག་འདུག་ལ་མི་མང་པོ་ཅིག་བློ་འཚབ་དང་ངོ་རྒོལ་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་ཡིན་ན་གནས་ཚུལ་གསར་པ་ཞིག་རེད་བསམ། ད་ཡིན་ན་ལས་ངས་ཚོད་དཔག་བྱས་པ་ཡིན་ན་ད་ད་ལྟ་བར་དུ་ཧོང་ཀོང་ལ་ཡ་ད་འདས་པའི་ལོ་གཅིག་གི་བཅུ་གྲངས་གཅིག་ནང་ལོགས་མར་ཕྱི་མིག་བལྟས་པ་ཡིན་ན་ཧོང་ཀོང་ནང་ལོགས་ལ་ཡ་ད་ལྟ་བར་དུ་རྙོག་དྲ་དེ་གས་ཡོང་ཡ་སྐོར་རྒྱུ་མཚན་དེ་ཚོ་མང་པོ་ཅིག་ཡིན་ན་རྒྱ་ནག་གཞུང་གིས་ཕར་ཡ་ཡིན་ན་ཧོང་ཀོང་མི་མང་གི་འདོད་པ་མེད་པའི་ཁྲིམས་དང་སྒྲིག་གཞི་འདི་འདྲ་ཨ་ནི་སྤེལ་བཅུག་པའི་སྐབས་དེ་ཡིན་ན་མི་མང་གིས་ངོ་རྒོལ་བྱེད་ཀྱི་འདུག་ཨང་། རེད། འདི་སོང་ཙང་གལ་སྲིད་རྒྱ་ནག་གཞུང་གིས་ད་དེ་སོ་སོའི་ག་ཚོད་རེད་ད་ལྟའི་དེ་ བཙུགས་པ་ཡིན་ན། བཙུགས་པ་ཡིན་ན་གསར་བཙུགས་ག་ཕྱིན་པ་ཡིན་ན་ངས་བྱས་ན་རྙོག་དྲ་ཆེ་རུ་ཆེ་རུ་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་རེད། ད་ཨང་ཤི་ལགས་ནམ་རྒྱུན་ང་ཚོ་རྒྱ་ནག་གི་དམར་ཤོག་ཚོགས་ཆེན་ཞེས་པ་འདི་ཚོགས་ཡོང་དུས་སྐབས་ཡིན་ན་འདྲ་མི་མང་འཐུས་མི་ཚོགས་ཆེན་ཟེར་ཡ་དེ་ཚོ་ཚོགས་དུས་ད་ཁོ་ཚོ་གི་གཞུང་གི་བསྒྲགས་ཡིག་དང་འདི་འདྲའི་མང་པོ་ཅིག་ས་གནས་ལ་མར་སློབ་སྦྱོང་བྱེད་དགོས་ལབ་ནས་ལས་བྱེད་དེ་ཚོ་ཁོང་ཨ་ནི་མང་ཚོགས་ཀྱི་ནང་ལ་འགྲོ་དྲིལ་བསྒྲགས་དང་འདི་འདྲའི་ཤུགས་ཆེན་པོ་བྱས་ཨ་ནི་དམ་དྲག་དང་འདི་འདྲའི་གི་གནས་ཚུལ་ཡོང་གི་འདུག་ད་ད་ཐེངས་དམར་ཤོག་ཚོགས་ཆེན་འདིའི་སྒང་ནས་ཅིག་བོད་ནང་ལ་མར་འདི་འདྲའི་སློབ་སྦྱོང་སྤེལ་ཡ་དང་ཅིག་དེ་ད་ཡིན་ཡིན་པ་བྱས་ཡིན་ན་ཡང་ཅིག་གསལ་བསྒྲགས་དང་འདི་ཚོ་གི་ནང་ལ་ལྟ་ཡོང་དུས་སྐབས་ལ་བོད་ནང་ལ་ཨ་ནི་ཞི་ཅིན་ཕིང་གིས་ད་སྲིད་དབང་གི་འོག་ནས་ཨ་ནི་དམིགས་བསལ་ལྷོད་པོ་འདྲ་བོ་ལབ་ན་འདྲ་ཡང་ན་བརྟན་པོ་འགྲོ་ཡ་དང་དེ་འདྲའི་གི་རྣམ་པ་དང་མཚོན་དོན་ཅང་ཡོད་ན། རེད་ཤག་ད་ཨ་ལེ་དེའི་ནང་དེ་དཔེ་ཆ་བཞག་ངས་ཨ་ལེ་ཅིག་གི་གསལ་བསྒྲགས་འདི་སྐོར་བཤད་ཞུ་ཙམ་པ་ག་ཚོད་རེད་ཅིག་གི་ང་ཚོ་ནམ་རྒྱུན་དོ་སྣང་ཞིབ་བྱས་ཅིག་གི་དེ་གནས་ཚུལ་གཉིས་འདི་ནང་ལ་འཁོད་མི་འདུག་མ་འཁོད་པ་ད་སྐོར་ཁྱད་མཚར་པོ་ཞིག་རེད་བསམ་གྱི་འདུག་གཅིག་ད་འདི་དཔེ་ཆ་བཞག་ན་བོད་དང་མི་རིགས་ཀྱི་གནད་དོན་དེ་ཚོ་ད་རིང་ནང་འདི་རྩ་བ་ཉིད་ནས་གཅིག་གི་སྲིད་བྱུས་ལ་གླེང་སློང་སྐོར་རྩ་བ་ཉིད་ནས་བྱས་མི་འདུག་གཅིག་ང་ཚོ་དོ་སྣང་གཅིག་བྱས་ཅིག་རེད་བ། གཉིས་པ་དེ་ག་རེ་བྱས་ཟེར་ན་གཅིག་གི་རྒྱལ་སྤྱིའི་གནད་དོན་ཐོག་ལ་ཡང་རོབ་ཙམ་བཤད་བཞག་དེ་ལས་ཨ་མི་རི་ཀ་དང་རྒྱ་ནག་གི་ཨ་ནི་འབྲེལ་བ་ཡོད་རེད་བ། ད་དེ་རིང་གི་དཀའ་ངལ་ཚོང་གཅིག་པོ་མ་རེད། ད་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། འདི་ཚོ་སྐོར་གླེང་སློང་བྱས་བྱས་མི་འདུག་དེ་ནས་ཡིན་ན་གནས་ཚུལ་གཞན་པ་གཅིག་ཡིན་ན་དེ་རིང་ཁ་སང་དངོས་གནས་རྒྱ་ནག་གཞུང་ལ་ཡ་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་ཤིག་ག་རེ་ཟེར་ན་རྒྱ་ནག་གི་དཔལ་འབྱོར་ངས་ད་གིན་ཞུས་པ་ནང་བཞིན་དཔལ་འབྱོར་གྱི་ག་ཚོད་རེད་ད་ཡར་རྒྱས་འགྲོ་ཡག་གི་དེ་ཡིན་ན་མྱུར་ཚད་འབྱོར་བ་དེ་ཞེ་པོ་ཅིག་འགོར་ཕྱིན་བྱས་ཡིན་ན་ད་ཅིག་གི་ལོ་20་རྩ་གྲངས་ནང་ལོགས་ལ་ད་འགོར་ཤོས་ཆགས་བསྡད་ཡོད་རེད། འདི་སོང་ཙང་རྒྱ་ནག་ལ་ད་དཔལ་འབྱོར་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ན་ད་འགྲིག་གི་མི་འདུག་དེ་ལས་ཡིན་ན་ལས་ད་ག་ད་མི་མང་པོ་ཅིག་ཟེར་བྱས་ན་དཀའ་ངལ་དེ་ཡིན་ན་ཆེ་རུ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 ་ཕྱིན་བྱས་ད་ག་ད་རྒྱ་ནག་ལ་ཡང་འཕྲད་པའི་ཡིན་ན་གདོང་ལེན་བྱེད་དགོས་ཡ་དཀའ་ངལ་གལ་ཆེ་ཤོས་ཅིག་ཡིན་ན་དེ་ཆགས་ཡོད་རེད་ཟེར། དེ་ཡིན་ན་འདི་ཡིག་ཆ་འདི་ནང་དེ་རྩ་བ་ཉིད་ནས་ཅེས་འཁོད་མི་འདུག་བྱས་ཙང་མ་འཁོད་པ་དེ་ཡིན་ན་གལ་ཆེན་པོ་མིན་ཙང་མ་འཁོད་པ་མ་རེད་བསམ་གྱི་འདུག་ལ། ངས་བྱས་ན་ཅིག་གི་ཁོ་ཚོས་འདི་ནང་བགྲོ་གླེང་མ་བྱས་པས་ཡིན་སྲིད་ཀྱི་མ་རེད་བསམ་གྱི་འདུག་ད་དེ་ཡིན་ན་ གཅིག་གཙོ་བོ་དེ་ཡིན་ན་ག་ཚོད་རེད་ཟེར་ན། འདི་ནང་ལ་ཁོང་ཚོས་ད་རིང་འདི་ནང་གསལ་པོ་བཤད་འདོད་མེད་པ་བྱས་བྱས་འདུག་སེ་བྱས་བྱས་ཕྱི་ལོགས་ལ་འདུག་སེ་གཡུག་བཞག་བྱས་བྱས་པ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ནང་བགྲོ་གླེང་ཁུལ་ལ་ནང་ཁུལ་ལ་ཡང་དཔེ་ཆ་བཤད་ད་ཉི་མ་བཞིའི་རིང་ག་བགྲོ་གླེང་བྱས་པ་ར་འདི་དེ་ཤོག་ལྷེ་ཁ་ཤས་ཤིག་བཏོན་ཡོད་མ་རེད། དངོས་གནས་ག་རེ་བྱས་ཡོད་མེད་ཚོད་དཔག་རེ་བྱས་པ་ཡིན་ན། ལྷག་པར་དུ་ནི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་སྐོར་དེ་ཡིན་ན་ད་རིང་གི་བགྲོ་གླེང་བྱེད་ཡག་གི་གལ་ཆེན་པོ་ཞེ་པོ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཅིག་ཞི་ཅིན་ཕིང་གིས་ཕ་གིར་ཡ་གནས་ཚུལ་ངོ་སྤྲོད་བྱེད་དུས་ཙམ་པ་ཡིན་ན། ད་ཕ་གིར་སླེབས་པའི་འཛོམས་པའི་ཡིན་ན་ཚོགས་འདུ་ཡོང་མཁན་མི་དེ་ག་དེ་ཡ་འགྲེལ་བཤད་རྒྱག་དེ་ཡིན་ན་ཏན་ཏན་ཅིག་འགྲེལ་བཤད་རྒྱག་དགོས་ཡ་དང་། ད་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་སྡུག་རུ་ཕྱིན་པ་ཡིན་ན་ཅིག་གི་རྒྱ་ནག་གི་རྒྱལ་སྤྱིའི་ཐོག་གི་ཁོར་ཡུག་འདི་ལ་ཡང་འགྱུར་ལྡོག་འགྲོ་བ་མ་ཟད་ཡིན་ན། རྒྱ་ནག་གི་དཔལ་འབྱོར་དང་ཚོང་འབྲེལ་དང་ཏག་ཏག་རྦད་དེ་ཤུགས་རྐྱེན་དེ་ཞེ་པོ་ཆེན་པོ་རེད། བྱས་ཙང་འདི་ཏན་ཏན་ཡིན་ན་ད་རིང་ཚོགས་འདུ་དེའི་ཕལ་ཆེར་བགྲོ་གླེང་གི་བརྗོད་གཞི་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་ལས་མི་འདུག་བསམ་གྱི་འདུག་ད་བོད་ཟེར་ཙམ་པ་གཅིག་བོད་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཁོ་ཐད་ཀར་རང་དེ་བཤད་མི་འདུག་རེད་བ། བཤད་མི་འདུག་དེ་ལས་ད་ཡིན་ན་ལས། གཅིག་གི་བོད་ཀྱི་གནད་དོན་དེ་ཚོ་ཡིན་ན་ད་རྒྱ་ནག་གི་ད་དེ་རིང་ཁ་སང་རྒྱ་ནག་འོག་ལ་ཡོད་དུས་ཙམ་པ། རྒྱ་ནག་གི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་ཁོར་ཡུག་འདི་ནང་གནས་དུས་ཙམ་པ། ཨ་ནི་ཁོ་ཁོར་ཡུག་འདི་ག་འདྲས་ཅིག་བཟོ་གི་ཡོད་མེད་འདི་ཡིན་ན་ད་ཤུགས་རྐྱེན་ཏན་ཏན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་གིན་ངས་ཞུས་པ་ནང་བཞིན་ད་གཅིག་གི་ད་རིང་ཚོགས་འདུ་འདིའི་གྲོས་གཞི་གཙོ་བོ་དེ་ཡིན་ན་རྒྱ་ནག་གི་འཛིན་སྐྱོང་དང་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཨ་ནི་དེང་དུས་ཅན་འཛིན་སྐྱོང་དེ་ཚོ་ལག་བསྟར་བྱེད་ཡ་དེ་བདེ་འཇགས་དེ་ཚོ་ཡིན་ན་དེང་དུས་ཅན་འགྲོ་ཡ་ཡིན་ཟེར་དུས་ཙམ་པ། ད་བདེ་འཇགས་དང་དེ་བཤད་དུས་ཙམ་པ་ཡིན་ན་ག་དུས་ཡིན་ན་ད་བོད་དང་ཤིན་ཅང་ཟེར་དུས་ཚོ་ཡིན་ན་ད་མདུན་མདུན་དེ་ཅིག་གི་ག་ཚོད་རེད། ཅིག་གི་ག་དུས་ཡིན་ནའི་ཁོ་ཚོའི་ཅིག་དམག་སར་མདུན་མདུན་དེ་ཆགས་ཀྱི་འདུག་ལག་བསྟར་བྱེད་དེ་འདྲས་སོང་དམག་ས་དེ་ཆགས་དུས་ཙམ་པ། དེ་འདྲས་སོང་ཙང་ངས་བྱས་ན་ཚོད་དཔག་རེ་བྱས་པ་ཡིན་ན་ད་ལྟ་འདི་ད་ག་ད་ཅིག་རྒྱ་ནག་གཞུང་གིས་དེ་ཚོ་འཛིན་སྐྱོང་དང་བདེ་འཇགས་དེ་སྲུང་སྐྱོབ་བྱས་ཏེ་ཤུགས་ཆེར་ཆེར་འགྲོ་ཙམ་པ། བོད་ནང་ལོགས་ལ་ཡ་ད་ད་ལྟ་གོང་ནས་དམ་ཐག་ཆོད་ཡོད་རེད། དེ་ཚོ་ཡིན་ནོ་ཕལ་ཆེར་ད་ལྷུག་རུ་འགྲོ་ཡ་ད་རེ་བ་དེ་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ད་ཞི་བ་འདི་དམ་ཕྱིན་ད་བོད་ཤིན་ཅང་ནང་བཞིན་དེ་མ་ཆགས་པ་ཡིན་ནའི་ལས། དེ་འདྲས་སོང་ཙང་ད་ག་ད་ཅིག་ཤུགས་རྐྱེན་ག་འདྲས་སེ་བལྟས་པ་ཡིན་ནའི་ལས། ཕལ་ཆེར་འདི་ཡིག་ཆ་དེ་བལྟས་པ་ཡིན་ན་ད་རྒྱ་ནག་གི་མི་མང་པོ་ཅིག་ཁ་ཅིག་འདི་ཉན་རེ་བ་འདི་ཅིག་ཏུ་ཡང་ཞི་ཅིན་ཕིང་གུ་རོར་ཅིག་དབང་ཆ་སླེབས་ཚར་སོང་ན་ཡིན་ན་ཅིག་གི་ད་བསྒྱུར་བཅོས་བཏང་མི་ཡ་སོང་ཙང་འདི་འདྲས་ཀྱི་རྣམ་པ་འདི་ད་རྩ་བ་ཉིད་ནས་མེད་པ་སོང་ཙང་འདི་འདྲས་མེད་དུས་ཙམ་པ་ད་བོད་གསུམ་འདི་ད་ལྟའི་གནས་སྟངས་འདི་ལ་ཡ་ཁ་སི་ཏེ་འགྱུར་ལྡོག་ཆེན་པོ་ཞིག་འགྲོ་བ་ད་ཁག་པོ་མེད་འགྲོ་འདིར་ཕྱིན་པས་ཟེར་འདུག་ལགས་སོ། དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ད་ང་ཚོས་གོང་ནས་བཅར་འདྲི་ཞུ་ས་འདི་ཡིན་ན་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་དེ་རིང་གི་ལས་རིམ་ནང་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་ལྷུག་པོ་བརྗོད་པ་ལ་ཐུགས་རྗེ་ཆེ་ཞུས་པ་ཡིན། དེ་ནས་བདུན་ཕྲག་རྗེས་མ་གི་ང་ཚོའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་གྱི་ནང་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པའི་སྐོར་དང་། དེ་ནས་གུང་ཐང་སྐུ་ཕྲེང་དྲུག་པ་གི་རྣམ་ཐར་གསར་བ་ཞིག་པར་སྐྲུན་བྱས་ཡོད་པ་དེའི་བརྗོད་གཞི་ཁག་གི་སྐོར་ལ་བགྲོ་གླེང་བྱ་རྒྱུ་ཡིན་ན། དེ་དུས་གསན་གཟིགས་གནང་རྒྱུ་མ་བརྗེད་པ་གནང་རོགས། ཐེངས་འདིའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ད་བདེ་མོ།